རྣམ་པ་ཚོ་ལ་ཡ་གསལ་བསྒྲགས་ཞུ་འདོད་པ་གཅིག་ལ་ཡ། ཨ་ནི་ང་རང་ཚོའི་ག་རེ་ཟེར་དགོས་རེད། རྡོ་རྗེ་གླིང་མི་མང་ཚོགས་ཁང་དེ་ད་མགྱོགས་པོ་གསར་རྒྱག་བྱེད་ཡ་གི་ལས་གཞི་འགོ་བརྩམས་དང་བརྩམ་བཞིན་པ་ཡིན་དུས་སྐབས་ལ་ཡ། ད་ལྟ་ཡ་གའི་ང་རང་ཚོའི་མི་མང་ཚོགས་ཁང་གི་ཐོག་ཁ་དེ་བ་ལ་ཡ་ལྕགས་ཤོག་རེད། ད་ག་ནང་བཞིན་གྱི་ཨ་ནི་ཐོག་པང་དེ་གའི་ཡོད་རེད། སི་ལིང་གི་པང་ལེབ་དེ་འདྲ་ཡོད་རེད། ད་ག་ནང་བཞིན་སྒོ་དང་སྒེའུ་ཁུང་དང་པང་ལྕགས་དང་ཤིང་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། གདུང་མ་དེ་གའི་ཡིན་པ་ཡིན་ན་སྔོན་མ་གི་ཤིང་ད་བེར་ལ་སོགས་པ་སྦུག་ལ་སོགས་པ། དེ་འདྲས་ཀྱི་ད་ཤིང་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་དབྱིན་ཇིའི་སྐབས་ཀྱི་ཤིང་བརྐོས་ཀྱི་རི་མོའི་སྒྲོམ་གཞི་དེ་འདྲས་ཡོད་རེད། ད་དེ་གས་དེ་ཆ་ཚང་བ་ཅིག་ཨ་ནི་པང་ལྕགས་དང་བཅས་པ་པང་ལེབ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་གས་ཆ་ཚང་སྡེབ་གཅིག་ལ་ཡ་ཟིན་མཁན་ཡོད་པ་ཡིན་ན། ད་ལྟའི་ཆར་ཆུ་འདས་པའི་སྤྱི་ཟླ་10པའི་ད་ལྟ་ཟླ་བ་འདི་གི་ཕྱི་ཚེས་30འི་ཕྱི་དྲོ་ཆུ་ཚོད་2པའི་ཐོག་ལ་ཡ་ཡ་གི་མི་མང་ཚོགས་ཁང་ལ་ཡ་ཕེབས་རོགས་གནང་ཞུ་ཡ་ཡིན། ད་འདི་གའི་སྡེབ་གཅིག་ལ་ཡ་ཨ་ནི་གོང་འཕར་ཚོང་འགྲེམས་བྱེད་ཡ་ད་ཨོག་ཤན་བཏང་ཡ་གི་ང་ཚོ་ལས་གཞི་ཅིག་བརྩམས་དང་བརྩམ་བཞིན་པ་རེད། དེ་ཡིན་དུས་སྒང་ལ་ཡ་གོང་ཚད་དམའ་ཤོས་ནས་ཡ་འགོ་བཙུགས་ཡོང་དུས་དམའ་ཤོས་དེ་ལ་འབུམ་གཅིག་དང་སྟོང་ཕྲག་50ལ་ཡ་འདུག་སྡེབ་གཅིག་ལ་ཟིན་མཁན་ཡོད་པ་ཡིན་ན། ང་ཚོས་ཨ་ནི་གོང་འཕར་ཚོང་འགྲེམས་བྱེད་ཡ་གི་ཡིན་དུས་སྐབས་ལ་ཡ་ཨ་ནི་ད་ལྟའི་ཟླ་བ་འདིའི་ཕྱི་ཚེས་30འི་རེས་གཟའ་ཉི་མ་འཁེལ་གྱི་ཡོད་རེད། ཨ་ནི་ཕྱི་དྲོ་ཆུ་ཚོད་2པའི་ཐོག་ལ་ཡ་མི་མང་ཚོགས་ཁང་རྙིང་པ་དེ་ལ་ཡ་ཕེབས་རོགས་གནང་། རྡོ་རྗེ་གླིང་མི་མང་ཚོགས་ཁང་རྙིང་པ་ལ་ཡ། ཨོ་རྣམ་པ་ཐམས་ཅད་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་གཟིགས་རོགས་གནང་། ད་འདི་དང་འདི་ནང་བཞིན་གྱི་སྒོ་དང་སྒེའུ་ཁུང་རེད། ད་ག་ནང་བཞིན་ཐོག་ཁའི་ད་ལྟ་ལྕགས་ཤོག་དེ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་ཐོག་ཁའི་ཐོག་པང་རེད། ཨ་ནི་པང་ལྕགས་རེད། འོ་དེ་གས་ཆ་ཚང་བ་ཅིག་ཨ་ནི་ད་དེ་ཨོག་ཤན་ཟེར་ན་མི་འདུག་རིན་གོང་སྤར་བའི་ཚོང་འགྲེམས་ཞུ་ཡ་རེད། ག་དུས་ཞུས་པ་ཡིན་ན་ཟླ་བ་འདིའི་ཨ་ནི་ཕྱི་ཚེས་30ཕྱི་དྲོ་ཆུ་ཚོད་2པའི་ཐོག་ལ་ཡར་འདུག་ཞུ་ཡ་རེད། དེ་སོང་ཙང་ཨ་ནི་རྣམ་པ་ཐམས་ཅད་གཟིགས་འདོད་ཡོད་པ་ཚོས་ཨ་ནི་ཕྱི་ཚེས་30འི་ཉིན་མོ་དེ་ཨ་ནི་རེས་གཟའ་ཉི་མ་ཆུ་ཚོད་2པའི་ཐོག་ལ་ཡ་ཨ་ནི་མི་མང་ཚོགས་ཁང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་འདི་གས་དེ་ཨ་ནི་རྡོར་གླིང་ས་གནས་འགོ་འཛིན་དབུ་བཞུགས་ཀྱི་ཐོག་ནས་མི་མང་སྤྱི་ཁང་གསར་རྒྱག་ཚོགས་ཆུང་གི་ངོས་ནས་ཨ་ནི་གྲོས་ཐག་ཆོད་བྱས་གསལ་བསྒྲགས་ཞུས་བསྡད་པ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན་འདུག་ཐུགས་རྗེ་ཆེ།